འོ་ལགས་སོ། ད་སྦྱིན་བདག་རྣམ་པ་ཚོ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། དང་པོ་དེ། ད་ང་ཚོ་དགོན་པའི་གི་ལས་ཀ་དེ་ད་གྲུབ་སོང་། ཨ་ནི་ད་དེ་ནས་མ་ད་ལྟ་ང་ཚོ་རྡོ་བཏིང་ཡས་བྱས་བ། རྡོ་བཏིང་ཡས་ནི་བྱས་བྱས། ད་ད་ལྟ་ཏིས་བྱས་ད་ལྟ་དེ་གཙང་མ་བཟོས་ཏིས་ཏིས་ལྷག་ཡོད་དེ་གཡུག་ཡས་དེ་ཚོ་ད་ལྟ་ཚར་མ་སོང་། གཞན་སྤྱིར་བཏང་ང་ཚོ་ད་ལྟ་རྡོ་བཏིང་ཡས་པུ་ར་ད་ཚར་ཡོད། འདི་ནས་སྦྱིན་བདག་ཚང་མ་ཚོ་གིས་ད་དཔེ་ཧ་རུ་བུ་རུ་གནང་བྱས་དཔེ་ང་ཚོ་དེ་ཞལ་འདེབས་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ང་ད་ལྟ་དེ་མིང་དེ་ཚོ་ཡང་མར་ཀློག་བཞག་ཡིན་དང་པོ། སྤྱིར་བཏང་གི་ད་ལྟ་ང་ཚོ་སྦྱིན་བདག་ཚོ་ཚང་མ་ད་དེ་ནས་ཡང་རབ་དང་རིམ་པ་མང་པོ་ཡོད་རེད། མིང་གཞུང་དེ་མ་སྐྱོ་ཉེ་ལ་འོ་རེད། དང་པོ་ང་ཚོ་དེ་ད་ལྟ་ད་དེ་ལྕགས་དེ་ཚོ་པུ་ར་བཟོས་པ་རེད། སྔོན་མ་དེ་ང་ཚོ་ཤིང་གི་རྐུབ་བཀྱག་དེ་འདྲ་མང་པོ་ཡོད་བ། ཤིང་རྐུབ་བཀྱག་ཚང་མ་གཡུག་གང་ཟག་པུ་ར་རུལ་བསྡད་འདུག་ད་དེ་ས་ལྕགས་དེ་ཚོ་པུ་ར་བཟོས། ཨ་ནི་དེ་ནས་དེའི་མཆོད་རྟེན་ད་ལྟ་དེ་ང་ཚོ་དེ་ལ་ཡ་ད་ལྟ་ཡང་དབུ་ཁ་བཟོས་ཡོད་རེད། ད་ང་ཚོ་ད་ཁ་སང་རྩིས་པུ་ར་བཏང་ཡོད་པ་ཡིན་པ། ཆ་ཚང་དེ་འདྲ་བཏང་ཡོད། དེ་ནས་ཐབ་ཚང་ནང་ལོགས་དེ། ནང་ལོགས་ཀྱི་རྡོ་བཏིང་ཡས་དེ་ཚང་མ་འདི་རེད། ད་འདིའི་ཐོག་ལ་ཡ་ཁ་སང་སྔོན་མ་དངོས་གནས་བྱས་ན་བཏིང་ཡས་མ་རེད། ད་འདི་རྣམ་པ་ཚང་མ་ཧ་གོ་གོ་རེད། བརྒྱ་དཔོན་དང་སྐུ་ངོ་ཕེབས་བྱས་ཨ་ནི། ང་ཚོ་འདི་བཏིང་པ་ཡིན་ན་ཡག་པོ་འདུག་ཟེར་ཏེ་སྐད་ཆ་འདྲ་བོ་བྱུང་སོང་ཨ། ཨ་ནི་ང་ཚོ་གི་འདི་བྱེད་དུས་ཙམ་པ་ད་འདི་ནས། ཁ་ས། དང་པོ་བཏིང་ཡས་མེད་པ་བྱས་ནས་གཞུག་ལ་ང་ཚོ་འདི་འདྲ་བཏིང་དགོས་འདྲ་བོ་ཆགས་རེད། ད་གཞུང་གིས་གསོལ་རས་གནང་གིན་ཅིག་ལབ་ཡོད་རེད་དེ། ཡང་གཞུག་ལ་གནང་ཐུབ་ཀྱི་མི་འདུག་ལབ་ཡོད་རེད། ཨ་ནི་འདི་གནང་གི་མེད་ཟེར་དུས་ཙམ་པ་ང་ཚོ་ད་ཕྱི་ལོགས་ཀྱི་ད་ལྟ་སྙིང་རྗེ་ད་ཞལ་འདེབས་གནང་མཁན་ཚང་མས་ག་རེ་ཟེར་ན་ད་ཁྱེད་རང་མུ་མཐུད་ནས་བྱེད་དགོས་རེད། པེ་ཤག་ག་ཚོད་དགོས་ན་ང་ཚོ་བཏང་གི་ཟེར་ལབ་ལམ་སང་དཔེ་ཆར་པ་བབས་བབས་བྱས་བྱས་པེ་ཤག་སླེབས་སོང་། འདི་གིས་ཨ་ནི་ང་ཚོ་ལམ་སང་རྡོ་བཏིང་ཡས་ད་ནང་ལོགས་ཀྱི་ཐབ་ཚང་ནང་ལོགས་རྡོ་བཏིང་ཡས་ལ་སོགས་པ། ཨ་ནི་ཕ་གི་སོ་པ་དེ་ཚོ་པུ་ར་བརྗེ་པོ་བརྒྱབ་པའི་ང་ཚོ་གི་སོ་པ་སྔོན་མ་རྙིང་པ་རོ། སོ་པ་རྙིང་པ་དེ་ཚོ་ཚང་མ་གསར་པ་བཟོས། དེ་ལ་རྩི་བཏང་དགོས་རྩི་བཏང་། གདན་དེ་ཚོ་པུ་ར་བརྗེ་པོ་བརྒྱབ། ཀོ་བར་སྒར། ཨ་ནི་འདི་ནས་ང་ཚོ་གི་ད་ལྟ་ནམ་དུས་ཌའི་ནིང་ཊེ་བལ་བརྗེ་བ་སྔོན་མ་ང་ཚོ་ལྗང་ཁུ་རེད། འདི་ནང་ལོགས་བཅུག་ཡོད། ད་ལྟ་གསར་པ་འདི་ཌའི་ནིང་ཊེ་བལ་ད་ལྟ་གསར་པ་བྱས་མར་བལ་བཏིང་། ཨ་ནི་ཕ་ག་ལ་འདི་ཁ་ས་ཟུར་དེ་ལ་ཡང་ཏིག་ཙི་ཅུང་དྲག་གི་འདུག་དེ་ལ་ཡང་ལྕགས་ཀྱི་ད་ལྟ་ཊེ་བལ་ཅིག་བཟོས་བཞག་ཡིན་པ། འོ་འདི་འདྲ་རེད། ཨ་ནི་འདི་ནས་ཕར་ཕྱོགས་ཀྱི་དེ་ཊེ་བལ་དེ་ལ་སྔོན་མ་ཤིང་གི་ཊེ་བལ་ཅིག་འདི་ད་ང་ཚོ་མེད་པ་བཟོས་བྱས། དེ་ལ་ཡང་ད་ལྟ་ཁོང་ཚོ་གི་ང་ཚོ་ཇ་བོད་ཇ་བཟོ་མཁན་ཚོ་གི་ད་མེ་ཤིན་ཡར་མར་བཏང་ས་འདྲ་བོ་བྱས་ར། འོ་འདི་བཏང་ཡས་ཆེད་དུ་ལ་ཊེ་བལ་ཅིག་དགོས་ཀྱི་འདུག་ཊེ་བལ་འདི་ཕ་ག་འདི་ལ་བཞག་བཞག་ཡོད། འདི་ནས་ཊེ་བལ་འོ་ད་འདི་ནང་ལོགས་ཁོང་ཚོ་གི་འདིར་བཞག་བག་ལེབ་རིལ་རིལ་བཟོ་ཡས་དེ་ཚང་མ་འདི་བོར་བཞག་དགོས་ཟེར་དོ། འདི་བཟོ་ཡས་འདི་བཟོས་བཞག་ཡོད། ཨ་ནི་འདི་ནས་ད་ལྟ་ད་ཡི་ལས་ཁུངས་ནང་ལོགས་དེ་འདི་འདྲ་རེད། ལས་ཁུངས་ང་ཚོ་ད་ནང་ལོགས་དེ་སྔོན་མ་སྐྱོ་པོ་ཞེ་པོ་ང་ཚོ་ཚོས་པུ་ར་བཏང་ཡོད། གློག་ནས་བྱས་ནས་བཅད་པའི་གློག་ཆ་ཚང་ད་ང་ཚོ་ཆ་ཚང་གློག་པུ་ར་ཁྲིད་ཡོད། འདི་ནས་བེན་ཆི་དང་ཨ་ནི་སོ་ཕ་དང་ཚང་མ་ད་པུ་ར་གསར་པ་རེད། ནང་ལོགས་ང་ཚོ་སྤྱིར་བཏང་གི་སྒྲོམ་འདི་སྔོན་མ་རྙིང་པ་རེད། ང་ཚོ་གི་ཚོས་བཏང་བཞག་རོ། གཞན་ནང་ལོགས་ཀྱི་འགྱིག་གདན་དེ་ཚོ་པུ་ར་ལེབ་ལེབ་སྔོན་མ་ད་རྙིང་པ་ཆགས་དུས་བེད་སྤྱོད་མི་འདུག་འདི་ཚང་མ་པུ་ར་བརྗེ་པོ་བརྒྱབ་ཡིན། འདི་ནས་ཕྱི་ལོགས་ཀྱི་ཌའི་ནིང་ཊེ་བལ་འདི་ནང་ལོགས་ལ་ང་ཚོ་དེ་ཁྱེར་བཞག་ཡོད། ད་ཁོ་ཚོ་མཚམས་མཚམས་ཡང་པི་ལེཊ་འདི་ཚོ་བཞག་དགོས་དུས་ཙམ་པ་མར་བལ་ཡོད་ན་ཡག་ག་འདུག་པི་ལེཊ་གཙང་མ་ཆགས་ཡ་ལ་སྙིང་རྗེ་པོ་ཆགས་ཏེ་འོ་འདི་བྱས། དེ་ནས་ཕ་གི་ཕི་རིཇ་བཞག་ས་ཅིག་ཊེ་བལ་བཞག་ཡོད་པ། སྤྱིར་བཏང་གི་ང་ཚོ་ཚང་མ་འདི་ནང་ལོགས་ཀྱི་སོ་ཕ། ཨ་ནི་བེན་ཆི། ཊེ་བལ་ཚང་མ་ད་ང་ཚོ་བཟོས་བཞག་རྒྱུ་རེད་འདི་ཚང་མ། འདི་ནས་ང་ཚོ་གློག་འདི་ཚོ་ཁྲིད་ཡོད་རོ། གློག་ད་ལྟ་འདི་སྒར་ས་འདི་ཚོ་སྔོན་མ་ཧ་ལས་པའི་སྐྱོ་པོ་རེད། གློག་དང་འདི་ཚོ་སྒར་ས་འདི་ཚོ་དཔེ་སྐྱོ་པོ་རེད་ཤག་འོ་འདི་ཁྲིད་ཡོད། དེ་ནས་ད་རྣམ་པ་ཚོ་ལ་འདི་ད་ལྟ་འདི་ནས་མ་སྦྱིན་བདག་དེ་ཚོ་ཡང་སྙན་སེང་ཞུས་བཞག་ན་འགྲིག་ས་རེད། འདི་ནས་མ། ད་དེ་ལ་ཡང་དང་པོ་དེ་ལ་ཡང་ང་ཚོ་གི་དེ་གཡུ་སྒྲོན་ཚེ་རིང་ནིའུ་ཡོག་ནས་ཌོ་ལར་100་བཏང་ནས་ཤག 12600། བསོད་ནམས་ལྷ་མོ་ནིའུ་ཡོག་10000། དབང་འདུས་ཆོས་གྲགས་ནིའུ་ཡོག་10000། བསོད་ནམས་སྒེར་བཀྲ་ཤིས་ལགས་ཕེ་མི་ལི་རྒྱ་ས་ནས་རེད། ཁོང་རང་གི་101035། བསྟན་འཛིན་བསམ་འཕེལ་ཕེ་མི་ལི་ཇོ་རྒྱལ་ 30,000། ལས་ང་ཚོ་ད་དབང་འདུས་ལགས་རིན་པོ་ཆེ་གི་ཕྱོགས་ནས་15,000་གསོལ་རས་གནང་སོང་། དེ་ནས་བ་ཆུང་བདེ་སྐྱིད་མཚོ་མོ་ནིའུ་ཡོག་ནས་ཌོ་ལར་50་ལ་6,600། པ་སངས་རྨོག་སྒྲའི་ཊོ་རོན་ཊོ་ནས་ཁེ་ན་ཌི་ཡན་ཌོ་ལར་100་9,640། ཨ་ཅེ་སྐྱིད་ཆུང་ནིའུ་ཡོག་བཞུགས་མཁན་གྱི་ཁེ་ན་ཌི་ཡན་ཌོ་ལར་100་9,640། ལྷག་པ་སྒྲོལ་མ་ཊོ་རོན་ཊོ་ཁེ་ན་ཌི་ཡན་100་9,640། བསོད་ནམས་དབང་ཕྱུག་མི་ནི་སོ་ཊ་ནས་ཡིན་པས། ཁོ་རང་གིས་ཌོ་ལར་800་གནང་སོང་། དེ་ལ་ཡང་ང་ཚོ་115,859་པད་52། ངག་དབང་རྣམ་རྒྱལ་ལགས་ཕེ་མི་ལི་ནས་25000། ཚེ་རིང་གཡུ་སྒྲོན་ནིའུ་ཡོག་ཌོ་ལར་100་13,400། བུ་མོ་ཆེ་བ་བསོད་ནམས་བཟང་མོ་ཊོ་རོན་ཊོ་ནས་10000། མི་འགྱུར་སྒྲོལ་མ་པིན་ཀྲུ་ཕེ་མི་ལི་ནིའུ་ཡོག་ནས་100000། བསོད་ནམས་ཆོས་འཛོམས་ཀུན་དགའ་བློ་གྲོས་ཨོ་སི་ཀྲོ་ལི་ཡ་ཡིན་པ་10000། ཨུ་རྒྱན་བཟང་པོ་རྒྱ་ཚ་5000། བསོད་ནམས་རྡོ་རྗེ་བློ་བཟང་ལྷ་མོ་སུད་སི་རེད་ཤག་ཁོ་རང་10000། པད་མ་རྡོ་ལེགས་ནེ་པཱལ་10000། ཆུ་སྟེང་བཀྲ་ཤིས་རྒྱལ་མཚན་བལ་ཡུལ་ནས་5000། ཆུ་སྟེང་དོན་གྲུབ་བལ་ཡུལ་ནས་3000། བསྟན་འཛིན་ལགས་བལ་ཡུལ་ནས་5000། ཚེ་དབང་འགྱུར་མེད་5000། འཇིགས་མེད་སྒྲོལ་མ་ནིའུ་ཡོག་30000། པ་སངས་ཚེ་རིང་པི་ཊི་ཊོ་རོན་ཊོ་10000། ངག་དབང་མཐར་ཕྱིན་པཱ་ལགས་ཊོ་རོན་ཊོ་10000། ཆོས་དར་ནིའུ་ཡོག་ནས་ཌོ་ལར་200་26000། ལྷ་སྐྱིད་ནིའུ་ཡོག་ཌོ་ལར་100་13000། སྒྲོལ་མ་སྐྱིད་འཛོམས་མི་ནི་སོ་ཊ་ཌོ་ལར་150་20400། བྱམས་པ་རྣམ་རྒྱལ་མི་ནི་སོ་ཊ་ཌོ་ལར་150་20400། ཚེ་རིང་སྒྲོལ་དཀར་ཀལ་ག་རི་ཁེ་ན་ཌ་རེད་ཤག་10000། ཚེ་རིང་ཆོས་འཛོམས་ནིའུ་ཡོག་ཌོ་ལར་100་13600། ཚེ་རྡོར་ལགས་བལ་ཡུལ་ནས་7500། གཡག་པ་གངས་དགའ་སྐྱིད་ཕེ་མི་ལི་ཌོ་ལར་500་65,000་དང་67་དང་པད་10། བློ་བཟང་བསྟན་པ་ཊོ་རོན་ཊོ་10000། སྒྲོལ་མ་ཚེ་རིང་སི་རི་དེ་བི་ཊོ་རོན་ཊོ་10000། ཐར་ལམ་ཊོ་རོན་ཊོ་10000། འཆི་མེད་ཆོས་སྒྲོན་ཊོ་རོན་ཊོ་5000། སྐྱིད་མཚོ་ཊོ་རོན་ཊོ་10000། ཚེ་དབང་སྟོབས་རྒྱལ་ཊོ་རོན་ཊོ་10000། ཀུན་བཟང་ཆོས་སྒྲོན་ཊོ་རོན་ཊོ་25000། ཚེ་དབང་ལྷ་མོ་བལ་ཡུལ་ནས་7500། ཨ་ཅེ་དབང་མོ་ཊོ་རོན་ཊོ་ཌོ་ལར་100་13600། དཔལ་ལྡན་དང་ཚེ་ལྷ་ཤི་ཊོ་རོན་ཊོ་10000། ད་བྱུང་འདི་འོ་འདི་བྱུང་ཤག་བྱུང་ལ་ཁྱོན་བསྡོམས་ང་ཚོ་ལ་ཡ་890,246་དང་པད་62། ད་དེ་ལ་སོང་ལ་ཡ་ཨ་ནི་Labor, CASA expenses and teer gift for five packs ལས་ཀ་བྱེད་མཁན་ལ་ང་ཚོ་10400་སྤྲད་ཤག Maintenance, electricity, wire in office ཨ་ནི་ཕྱི་ལོགས་བསྡོམས་ནས་10900། སོ་ཕ་སེཊ་གཉིས་དང་ཀོ་བར་ཕོམ་ཚང་མ་བརྗེ་བ་ལ་29500། Coloring, table maintenance དེ་ལ་ཡང་18550། བེན་ཆི་བདུན་ཐམ་པ། རིང་པོ་དེ་བདུན་ལ་40000། རྫ་ས་བརྗེ་བ་ལ་ཡང་6500། མཆོད་རྟེན་ལ་ཡང་དབུ་དཀར་གསོལ་བ་ལ་ཡང་21400། ཨ་ནི་མར་བལ་ད་ལྟ་ང་ཚོ་ཊེ་བལ་དེ་ཚོ་མར་བལ་སྒར་སྐྱོ་ཚང་མ་ལ་ཡང་8000། Carpet flooring in office ཡིག་ཚང་ནང་ལོགས་ད་ལྟ་བཏིང་སྐྱོ་དེ་ལ་5200། མེན་ཊེ་ནན་སི་ཚང་མ་ཅར་ཇི་ཚང་མ་བསྡོམས་ནས་45500། ཨ་ནི་ཀི་ཅན་གྱི་ད་བློག་ང་ཚོ་ད་ལྟ་བཏིང་སྐྱོ་དེ་ལ་ཡང་110,000། ཨ་ནི་དགོན་པའི་གི་མཐའ་བསྐོར་ནས་ད་ལྟ་ང་ཚོ་ཕློ་རིང་བཏིང་པ་དེ་ལ་ཡང་300,053། ཁྱོན་བསྡོམས་ལ་ཡང་658,950། བྱུང་ལ་ཡང་893,246་དང་པད་62། ལྷག་ལ་ཡང་234,296་དང་པད་62། འདི་ནས་ད་ལྟ་དེ་འོ་འདི་སྙན་སེང་བཞག་འོ་དེ་སྔོན་མ་ང་ཚོ་འདིའི་མཆོད་རྟེན་སྐོར་ར་རྒྱག་ཡ་བྱེད་བ། ང་ཚོ་མ་ཎི་གི་འདི་སྐོར་ར་རྒྱབ་ས་དེ་ལ་ཡ་སྔོན་མ་ནང་ལོགས་ལ་ཚ་ཚ་མང་པོ་ཞིག་བླུག་གི་ཡོད་བ། ཚ་ཚ་མང་པོ་བླུག་ཡས་དེ་ད་ཆུ་གི་སྒང་ནས་ཆར་པ་མང་པོ་བརྒྱབ་དུས་ཙམ་པ་ཚ་ཚ་པོ་ར་སྦངས་འགྲོ་གི་ཡོད་ས་རེད། ཚ་ཚ་སྦངས་རྒྱུ་དེ་པོ་ར་སྦོས་བྱས་ཨ་ནི་ཁོ་སྒོ་དེ་ནས་མར་ཐོན་ཡོང་གི་འདུག་ར། སྒོ་དེ་ང་ཚོ་པོ་ར་ད་པད་ཁོ་ར་པར་མ་ནེན་ཁོ་ར་སྒོ་བརྒྱབ་ཤག་ཡིན། སྒོ་བརྒྱབ་ཨ་ནི་པླ་སི་ཊར་བྱས་ཡིན་པ། པླ་སི་ཊར་བྱས། འདིའི་སྒང་དེ་ལ་ཡང་ད་རྫ་རྟ་རྙིང་པ་བྱས་ཆུ་འཛུལ་གོ་ར། རྫ་རྟ་པུ་ར་བརྗེ་པོ་བརྒྱབ་བཞག་པ་འདི་སྒང་གི་དེ་འོ་འདི་འདྲ་འོ་འདི་སྙན་སེང་ཞུ་ཡ་ཡིན། ཨ་ནི་འདི་ནས་ད་རྣམ་པ་ཚོ་གི་འདི་ཞལ་འདེབས་གནང་མཁན་ཚོ་ད་འདི་ནས་ཡང་ཆད་པ་དེ་གལ་སྲིད་ཆད་པ་ལ་སོགས་འདུག་སོང་ན། དེ་ལ་ཡང་ང་ཚོ་ལམ་སང་འབྲེལ་བ་གནང་རོགས་གནང་། སུས་ཆད་པ་ཡིན་ནའི། ག་རེ་ཟེར་ན་ཡང་འདི་འདྲ་ཡོང་སྲིད་ར། གང་ལྟར་ཆད་མེད་བསམ་སོང་མང་ཆེ་དེ། འོ་འདི་འདྲ་རེད། ཨ་ནི་མ་འོངས་པ་ད་དུང་ད་འདི་ནང་ལོགས་ལ་ཡང་བསྐྱར་གསོ་དང་སླར་གསོ་གཅིག་བྱེད་དགོས་འདི་འདྲ་ཡིན་པ་ཡིན་ན་རྣམ་པ་ཚོ་ལ་ཡང་སྙན་སེང་རྒྱག་གི་ཡིན། ཨ་ནི་ད་སང་ཉིན་ང་ཚོ་ད་ལྟ་དེ་དབང་འདུས་ལགས་ཀྱི་ལོ་མཆོད་རེད། འདི་གི་ཐོག་ལ་ཡང་ཨ་ནི་ང་ཚོ་ད་ལྟ་གྲ་སྒྲིག་བྱེད་བཞིན་པ་ཡིན། གང་ཟེར་ན་ང་ཚོ་འདི་ད་ཉོ་ཆ་རྒྱག་ཡ་དང་འདི་ཚོ་ཆ་ཚང་དེ་རིང་འགོ་བཙུགས་དགོས་ཀྱི་རེད། སང་ཉིན་དེ་ལོ་མཆོད་ཀྱི་དེ་ཞབས་བརྟན་རེད་དོ། འོ་འདི་འདྲ་ཡིན། ཨ་ནི་འདི་ནས་བསྟན་པ་གསན་གཟིགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ཡང་གཞུག་ལ་མཇལ་ཡོང་།